ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་བརྗོད་གཞི་དེ་སྤྱི་ཚོགས་དྲ་རྒྱ་དང་སེམས་ཁམས་ཀྱི་ཐད་ལ་ཡང་འབྲེལ་བ་ག་རེ་ཡོད་རེད་ཟེར་དེ་ཡིན། ད་སྤྱིར་བཏང་ང་རང་ཚོས་རྒྱུན་དུ་ནས་ཅིག་གི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་ཚང་མ་ང་ཚོས་ཚོད་འཛིན་བྱས་ནས་རེད་བ། རན་པོའི་ཐོག་ནས་བེད་སྤྱོད་བྱས་པ་རུ་བྱས་ན་བེད་སྤྱོད་ཆེན་པོ་ཡོད་ཡིན་པ་རེད། ད་ཡིན་ནའི་དེ་ཚོ་ལྟ་ཡ་མང་དྲགས་པ་ཡིན་ན་ད་ང་རང་ཚོའི་སེམས་ཙམ་མ་རེད། གཟུགས་པོ་ལ་གནོད་སྐྱོན་ཆེན་པོ་ཅིག་ཕོག་གི་ཡོད་རེད་ཟེར་ནས་ཆེད་ལས་པ་ཨེགས་པར་དེ་ཚོས་གསུངས་གནང་གི་ཡོད་རེད། ད་དེའི་གནད་དོན་གཙོ་བོ་དེ་ནི་ག་པར་ཐུག་གི་ཡོད་རེད་ཅེས་ཞུས་པ་ཡིན་ན། ད་ང་རང་ཚོ་ལག་ཐོགས་ཁ་པར་དང་ཀམ་པུ་ཊར་གྱི་ཨལ་གོ་རི་ཐམ་ཡོད་རེད་བ། ད་ང་རང་ཚོའི་བརྙན་བི་ཌི་ཡོ་ཡིན་ནའི་རེད། ཡང་པར་ཡིན་ནའི་རེད། ག་རེ་བལྟས་པ་རུ་བྱས་ནས་ད་ག་རང་འདྲ་བའི་བི་ཌི་ཡོ་དང་པར་དེ་འདྲས་མུ་མཐུད་ནས་ཡར་བསྟན་ཡོང་གི་ཡོད་རེད་བ། དཔེར་ན་གང་ཟག་ཅིག་མི་ཕར་ཚུར་འཁྲུག་པ་ཤོར་ཀྱོག་ལྟ་ཡ་ལ་ཡ་དགའ་པོ་ཡོད་པ་ཡིན་ན། ཁོས་གཅིག་བལྟས་གཉིས་བལྟས་བྱེད་དུས་ཙམ་པ་ཁོའི་བྱ་སྤྱོད་འདིས་ཀམ་པུ་ཊར་གྱི་ཨལ་གོ་རི་ཐམ་ལ་ཡ་ལན་སྤྲད་བཞག་གི་འདུག་བ། ཨོ་མི་འདི་འཁྲུག་པ་རྒྱག་ཀྱོག་ལ་ཡ་ལྟ་ཡ་དགའ་པོ་འདུག་ད་བྱས་ཙང་འཁྲུག་པ་རྒྱབ་ཀྱོག་གང་མང་མང་བསྟན་དགོས་འདུག་བྱས་ན་བརྡ་ལན་སྤྲད་བཞག་གི་ཡོད་རེད། དེ་ལ་བརྟེན་ནས་ཁོས་ག་དུས་བལྟས་པ་རུ་བྱས་ནས་ལམ་སང་ཁོ་རང་མི་འཁྲུག་པ་རྒྱབ་ཀྱོག་དེ་འདྲ་བསྟན་ཡོང་གི་ཡོད་རེད། ད་གནད་དོན་གཞན་ཚོ་ད་ག་རང་རེད། ཁ་ཤས་བུ་དང་བུ་མོ་འཁྲིག་པ་བྱེད་ཀྱོག་ལྟ་ཡ་ལ་ཡ་དགའ་པོ་ཡོད་རེད། ཡང་ཁ་ཤས་ནི་ཆོབ་ལངས་ཀྱོག་དང་གཅིག་གཅིག་རྩེད་མོ་རྩེ་ཀྱོག་དེ་འདྲ་ལྟ་ཡ་ལ་ཡ་དགའ་པོ་ཡོད་རེད། ད་གནད་དོན་གལ་ཆེན་པོ་གཅིག་ག་རེ་དང་འབྲེལ་བ་ཆགས་ཀྱི་ཡོད་རེད་ཅེས་ཞུས་པ་ཡིན་ན། ཨིན་ཇིའི་སྐད་ཀྱི་ནང་ལོགས་ལ་ཡ་པོ་ལ་རའི་ཟེ་ཤན་ཅེས་ཟེར་གྱི་འདུག་བ། དུས་རྒྱུན་དུ་ནས་སོ་སོའི་གི་བསམ་བློ་བཏང་སྟངས་རེད། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་འཁྱེར་སྟངས་རེད། དེ་ཚོ་ཚང་མ་སོ་སོ་དགའ་མོས་ཡོད་ཀྱོག་རྐྱང་རྐྱང་ཞིག་བལྟས་བསྡད་དུས་ཙང་ནས་གཞན་ཚོའི་གི་བསམ་ཚུལ་དང་ལྟ་བ་འདི་རྟོགས་མ་ཐུབ་པ་བྱས། སོ་སོ་རང་བདེན་པ་ཡིན་ཟེར་གྱི་བློ་དེ་ཤུགས་ཆེན་པོ་ཆགས་འགྲོ་གི་འདུག་བ། དཔེ་ཆུང་ཆུང་བཞག་པ་རུ་བྱས་ན། ད་གལ་སྲིད་སོ་སོ་ལམ་དབུ་མ་ལ་ཡ་མོས་མཐུན་བྱེད་མཁན་ཞིག་ཡིན་པ་ཡིན་ན། ད་ག་དུས་ཡིན་ནའི་ལམ་དབུ་མའི་སྐོར་ལ་རྐྱང་རྐྱང་ཞིག་བལྟས་བསྡད་པ་ཡིན་ན། ད་རང་བཙན་གྱི་འཐབ་རྩོད་པ་དེ་ཚོའི་གནས་ལུགས་དེ་རྟོགས་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་པ་རང་བཙན་པ་གིས་ད་ག་རང་ཆགས་ཀྱི་ཡོད་རེད། འདི་རིམ་པས་སོ་སོ་ཙམ་མ་རེད། སྤྱི་ཚོགས་ལ་འཁྲུག་ཐེབས་པའི་གི་གཞི་རྩ་ཅིག་ཆགས་ཀྱི་ཡོད་རེད་ཅེས་ནི་གསུངས་གནང་བཞག་ད་དེ་སྔ་ཡིན་ན་ང་ཚོས་གཟུགས་མཐོང་རླུང་འཕྲིན་ཊི་ཝི་ལྟ་བའི་སྐབས་ལ་ཡ། ཊི་ཝི་གི་ཚུར་ག་རེ་བསྟན་པ་དེ་མ་གཞི་ང་རང་ཚོས་ཕར་ཐེ་བྱུས་བྱས་ཏེ་ཞེ་དྲག་ཉུང་ཉུང་རེད་བ། བལྟས་ཚར་བའི་གཞུག་གུ་ལ་ཡ་མཚམས་ཅིག་བཞག་ཡ་གི་གོམས་སྲོལ་ཤོར་བ། ད་ད་ལྟའི་ཆ་ལ་ཡ། ད་སེལ་ཕོན་དང་ཀམ་པུ་ཊར་གཉིས་ཀ་ང་རང་ཚོས་ཐད་ཀར་ཐེ་བྱུས་བྱས་ཡོང་དུས་ཙང་ནས་ང་རང་ཚོས་ག་དུས་ཡིན་ནའི་ཆ་ཚང་ཅིག་ཁྱོན་ནས་མ་བལྟས་པ་བྱས། མཚམས་ཆད་རྒྱུ་མེད་པའི་རྗེས་མ་དེ་ནེམ། ཡང་འདི་མ་རྫོགས་ཅིག་ཡང་རྗེས་མ་དེ་ནེམ། འདི་ཡི་ཆ་ཚང་ཅིག་མ་བལྟས་དུས་ང་ཚོ་ཀླད་པ་དེ་བས་ཀྱང་དཀའ་ལས་མང་ང་ཁག་གི་ཡོད་རེད། ཡང་སྤྱི་ཚོགས་དྲ་རྒྱ་དེ་ཚོའི་ནང་ལོགས་ལ་ཡ་ཅིག་མི་ཚོའི་པར་དང་ད་ཅིག་བི་ཌི་ཡོ་འདི་འདྲ་བླུགས་པའི་སྐབས་ལ་ཡ། ད་དུས་རྒྱུན་དང་མ་འདྲ་བའི་སོ་སོའི་རྣམ་པ་འདི་ཡག་རུ་བཏང་ཡོད་རེད་བ། འདི་གི་དཀར་ཆ་དེ་ཚོ་ཡག་རུ་བཏང་། འདིའི་ནང་ལོགས་ཅིག་ད་ཕིལ་ཊར་དེ་འདྲ་བླུགས་བྱས་ནས་རེད་བ། ད་ང་རང་ཚོའི་པར་དང་བི་ཌི་ཡོ་དེ་འདྲ་ལེན་པའི་སྐབས་ལ་ཡ་ཅིག་གློག་ཡག་པོ་མེད་ཀྱོག་རེད། ད་གང་ཅིའི་ཐད་ལ་ཡིན་ནའི་ཀྱོག་ཅིག་མཐོང་། སོ་སོ་སོ་སོའི་གདེང་ཚོད་ཤོར་བ། སེལཕ་ཨི་སི་ཊིམ་ཆུང་དུ་འགྲོ་གི་ཡོད་རེད། ད་ལྷག་པར་དུ་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡ་དེ་བས་ཀྱང་ཉེན་ཚབས་ཆེན་པོ་ཡོད་རེད། ད་ཨིན་ཇིའི་སྐད་ཐོག་ལ་ཡིན་ན་སའི་བར་བུ་ལི་ཟེར་གྱི་འདུག་བ། ད་སྤྱི་ཚོགས་དྲ་རྒྱ་དེ་འདྲ་བརྒྱུད་ནས་མི་ངོ་ཤེས་ལ་མ་ཤེས་དེ་འདྲ་མཉམ་དུ་ལ་ཡ་ཉེ་པོ་བྱས། གང་འཚམ་ཅིག་ནས་སྤུ་གུ་དེའི་གསང་བ་དེ་འདྲ་མང་པོ་ཅིག་མི་དེ་གས་ཤེས། ཕྱིས་སུ་ཁྱེད་རང་ང་ལ་དངུལ་འཁྱེར་ཤོག་དེ་མེད་ན་ངས་ཁྱེད་རང་གི་པར་དང་ཁྱེད་རང་གི་བི་ཌི་ཡོ་འདྲ་མ་འདྲ་དེ་ཚོ་བཀྲམ་གྱི་ཡིན་ད་ལབ་ནས་སྤུ་གུ་ཆུང་ཆུང་ས་ནས་དངུལ་བཀོལ་ཡས་ཀྱི་གནས་ཚུལ་དེ་འདྲ་མཐོང་ཡོང་གི་འདུག་བ། ད་དེ་ཚོ་ཚང་མ་དགག་ཡས་ཀྱི་ཆེད་དུ་ཐབས་ལམ་ག་རེ་ཡོད་རེད་ཟེར་ནས་ཆེད་ལས་པ་ཚོས་གསུང་ཡས་ལ། སོ་སོ་ལག་ཐོགས་ཁ་པར་དེ་ཡར་ལེན་ནས་སྤྱི་ཚོགས་དྲ་རྒྱ་དེ་སྔོག་པའི་སྐབས་ལ་ཡ། ངས་ག་རེ་བྱས་ནས་སྔོག་གི་འདུག་སོ་སོ་སོ་ལ་དྲི་བ་ཞིག་བཏང་། གལ་སྲིད་ཁྱོད་རང་རྒྱུ་མཚན་ཞིག་ཡོད་ནས་དེ་སྔོག་གི་ཡོད་ན་དེ་སྔོག་དེ་ནས་ལམ་སང་མར་བཞག་ད་ག་ནང་བཞིན་པ་ད་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ད་མི་འདྲ་མ་འདྲ་མང་པོ་ཡོད་རེད། མི་ཁ་ཤས་ཀྱིས་ད་པར་དང་བི་ཌི་ཡོ་དང་ད་གནས་ལུགས་ག་རེ་ཡིན་ནའི་དེ་ཚོ་སོ་སོའི་སེམས་ཁམས་དང་མཐུན་གྱི་མེད་པ་ཡིན་ན་མི་དེ་བླུག་ཀྱོག་དེ་ཚོ་མ་མཐོང་ཡས་བཟོས་ཕར་བཀག་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་གཙོ་བོ་ཀམ་པུ་ཊར་གྱི་ཨལ་གོ་རི་ཐམ་དེ་ལ་ཡ་གདོང་ལེན་བྱེད་ཡས་རེད་དོ་བ། ཅིག་ང་རང་ཚོ་ག་རེ་བལྟས་པ་ཡིན་ནའི་ད་ག་རང་ཡ་ཁོ་ཡར་བསྟན་ཡོང་བ་ཤོར་བ། དེ་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་ཡག་ཤོས་དེ་གཙོ་བོ་གང་ཉུང་ཉུང་ལྟ་ཡས་བྱས། གཉིས་པ་དེ་ཤེས་བྱ་ཡོན་ཏན་དང་འབྲེལ་བའི་ད་བི་ཌི་ཡོ་རེད། ད་ག་ནང་བཞིན་པ་གནས་ལུགས་དེ་ཚོ་ལྟ་ཡས་དེ་རེད་དོ་བ། ད་དང་པོ་ལྟ་བ་ཏན་ཏན་དཀའ་ལས་ཡོད་རེད་བ། ད་ཡིན་ནའི་གཅིག་བྱས་གཉིས་བྱས་གསུམ་བྱེད་དུས་ཙམ་པ་གོམས་འགྲོ་ཡས་ཡོད་རེད་བ་ཁོ། སོ་སོའི་དུས་ཚོད་ཕྱིན་པའི་ཞོར་ལ་ཡ་དུས་ཚོད་དེ་དོན་དང་ལྡན་པ་ཅིག་ལ་ཡ་ནི་སྐྱེལ་གྱི་ཡོད་རེད། གནད་དོན་དེ་ལ་བརྟེན་ནས་ང་ཚོའི་ཡུ་ཊུབ་ཀྱི་ཅེ་ནལ་ས་བོན་ད་སིཌ་ཟེར་ཡས་ཀྱི་བཙུགས་ཡས་ཀྱི་དགོས་པ་རྒྱུ་མཚན་གཅིག་ད་ག་རང་ཡ་ཐུག་གི་ཡོད། ཅེ་ནལ་དེའི་ལིང་ཀ་དེ་རྣམ་པ་ཚོའི་ཀོ་མེན་ཊི་ནང་ལ་ཡ་གཟིགས་ཀྱི་རེད།